རིག་འགན་འཛིན་ལྷན་ཚོགས་ཀྱིས་འགན་མ་འཁྱེར་ན་དངོས་གནས་ཞབས་འདྲེན་རེད་ཞུ་ཡ་ཡིན། བན་དྷ་ར་གཞིས་ཆགས་ཀྱི་མཉམ་འབྲེལ་གྱི་གནས་སྟངས་འདི་ཚང་མས་གཟིགས་བསྡད་ཡོད་རེད། ད་མི་མང་གི་དངུལ་འབོར་ཆེན་པོ་འདི་གའི་འདི་སློག་མ་ཐུབ་པ་ཡིན་ན། ཨ་ནི་མི་མང་གིས་གཞུང་ལ་ཡང་ཡིད་ཆེས་བརླག་ཡས། ད་ག་ནང་བཞིན། ཨ་ནི་གཞིས་ཆགས་ཁག་ཆེ་ཁག་ཚང་མའི་ནང་ལ་ཡང་མི་མང་གི་དངུལ་འབོར་མང་པོ་ཞེ་པོ་ཅིག་མཉམ་འབྲེལ་ནང་ལ་བཞག་ཡོད་རེད། གཞིས་ཆགས་ཆེ་ཁག་ཚང་མའི་ནང་ལ་ཡོད་རེད། ད་དེ་ཚོའི་གི་གནས་སྟངས་ག་རེ་ཆགས་ཀྱི་རེད་མ་འོངས་པ་ལ་ཡང་། ད་བན་དྷ་ར་འདི་ང་ཚོ་ལ་ཡ། ཨིན་ཇི་སྐད་དུ་མ་སོང་ན་སིག་ནལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་དུས་གང་དེ་དང་དེ་འདྲ་བའི་གི་ད་མཉམ་འབྲེལ་ཁག་མང་པོ་15་ཞིག་ཡོད་རེད། དེ་ཚོའི་ཐོག་ལ་བསྐྱར་ཞིབ་ཅིག་ངེས་པར་ཅིག་དགོས་ཡ་ཅིག་རེད་འདུག་ཟེར་བྱས་འདི་ཅིག་བསམ་གྱི་འདུག། བན་དྷ་ར་གཞིས་ཆགས་ཀྱི་མཉམ་འབྲེལ་དང་འབྲེལ་བའི་གནས་ཚུལ་རེད། ད་དེའི་སྐོར་ལ་གྲོས་ཚོགས་ཚོགས་དུས་བདུན་པའི་ནང་ལ་ང་ཚོ་བཀའ་མོལ་གང་ལ་གང་འཚམ་བྱུང་བ་རེད། ད་ནང་སྲིད་ལས་ཁུངས་ཀྱིས་ད་ཡུལ་ཁྲིམས་དང་ཚང་མ་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ནང་སྲིད་ལས་ཁུངས་ཀྱི་གནས་ཚུལ་དེ་གོ་མ་ཐག་ཁ་སང་སྔོན་མ་ཕྱི་ཟླ་3་པའི་གྲོས་ཚོགས་ཚོགས་པའི་སྐབས་ལ་གནས་ཚུལ་དེ་ཡོང་བསྡད་པ་རེད། གོ་མ་ཐག་ང་ཚོས་ཚོགས་ཆུང་བཏང་པ་ཡིན། མར་ཞིབ་འཇུག་བྱེད་ག། ཞིབ་འཇུག་བྱས་རྗེས་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཅིག་ཁ་སང་ཡིག་ཆ་ཆ་ཚང་ཅིག་རག་གི་ཡོད་མ་རེད། ཁ་སང་ཡིག་ཆ་མང་པོ་ཅིག་མེད་པ་བཟོས་ཚར་བ་དང་ལས་ཁུངས་ནང་མེད་པ་དང་ད་གང་ཡོད་པ་དེ་ནས་ཨ་ནི་དངུལ་ཁང་གི་རྩིས་འགོ་འཛིན་ཡིན་པ་ཡིན་ནའི་ང་ཚོས་ཞིབ་འཇུག་བྱེད་ག་ཕྱིན་རྗེས་དངུལ་ཁང་རྩིས་འགོ་ཆ་ཚང་བསྟན་ཞུ་ལབ་ན་ཡང་ང་ཚོ་ལ་འགན་དབང་ཅིག་དགོས་རེད་བ། རྒྱ་གར་གྱི་ཡུལ་ཁྲིམས་ཀྱི་ཐོག་ནས། ཨ་ནི་དེ་འདྲའི་གི་མེད་པའི་གནས་སྟངས་རྒྱུ་མཚན་ལ་བལྟས་ནས་ཡིག་ཆ་གང་ཡོད་པ་དེ་ལ་ཞིབ་འཇུག་བྱས་ནས་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་གི་དངུལ་འབོར་དེ་ག་དེ་ཐོན་ཡོང་གི་ཡོད་རེད། འདི་ནང་ལ་ཡང་ཁ་ཚོན་ཆོད་པ་ཁོ་རང་རང་གི་འདི་ག་ཞིག་ཟ་ཤག་ཆད་པ་དེ་འདྲ་ཅིག་འདུག། ཨ་ནི་ཚོང་རང་ནས་བྱུང་བ་དེ་འདྲ་ཅིག་འདུག། ཨ་ནི་ཚོང་རང་ནས་བྱུང་རག་པ་དེ་འདྲ་ཅིག་རེད་ཤག་ཟེར་དེ་ཚོ་ཡང་རྦད་ཐག་ཆོད་པོ་ཅིག་ཨ་ནི་ད་ལྟ་ནང་སྲིད་ཀྱིས་ཞིབ་འཇུག་བྱས་བཞག་པ་དེ་ནི་ཁག་པོ་ཆགས་ཀྱི་འདུག། ཡིན་ནའི་རགས་པ་ཅིག་བཏོན་བཞག་ཡོད་རེད། གནས་སྟངས་དེ་འདྲ་དེ་འདྲ་ཅིག་ང་ཚོའི་ལྟ་སྟངས་བྱས་པ་ཡིན་ན་ཡིག་ཆ་མཐོང་བཞག་པ་བྱས་པ་ཡིན་ན་དེ་འདྲ་དེ་འདྲ་ཅིག་རེད་ཤག་བྱས་ནས་འདུག་བཞིན་བཏོན་བཞག་ཡོད་རེད། ད་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱིས་ཐད་ཀར་བྱེད་སྟངས་ཡང་གང་ཡང་མི་འདུག། མི་ག་མཉམ་འབྲེལ་ལ་མཉམ་འབྲེལ་འདི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་ཡིན་པས་སོང་ཙང་ནང་སྲིད་ལས་ཁུངས་ཀྱི་བྱེད་སྟངས་ད་ནང་སྲིད་ལས་ཁུངས་ཀྱིས་མར་འགན་འཛིན་ལྷན་ཚོགས་ལ་བཀོད་མངགས་ནན་པོ་བྱས་བཞག་ཡོད། འདི་ཁྲིམས་ལ་གཏུགས་ན་མ་གཏོགས་འགྲིག་གི་མ་རེད་ད། ཁྲིམས་འགལ་གྱི་ལས་ཀ་རེད། ཁྲིམས་ལ་གཏུགས་པ་ཡིན་ན་འགན་འཛིན་ལྷན་ཚོགས་ཀྱིས་ཁྲིམས་ལ་གཏུགས་དགོས་འདུག་མ་གཏོགས་གཅིག་གིས་གཞན་པ་གཅིག་ཁྲིམས་ལ་གཏུགས་ཡ་མི་འདུག། འོ་དེ་འདྲས་ཀྱི་ང་ཚོའི་ལམ་སྟོན་དེ་འདྲ་བྱས་ཡོད། ཁྲིམས་ལ་གཏུགས་ནས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་རྗེས་ལ་ནང་སྲིད་ལས་ཁུངས་ལག་པ་ག་འདྲ་འཆང་དགོས་ཀྱི་ཡོད་ནའི་གཅིག་ལྟ་ཡ་རེད་མ་གཏོགས་གཅིག་གིས་ཁྲིམས་ལ་མ་གཏུགས་པའི་གི་དོ་བདག་ག་པར་ཕྱིན་ནས་ཕྱིན་ག་རེ་བྱས་པ་ཡིན་ན་བྱས་ཁོ་ལ་ཉེས་པ་གང་ཡང་མེད་པ་བྱས་བྱས་འདུག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བྱས་ནས་དེ་ལབ་དུས་ཙམ་པ་ད་མཐའ་མའི་བབས་ས་དེ་ག་རེ་འདུག་ཟེར་ན། འགན་འཛིན་ལྷན་ཚོགས་ཀྱིས་ཁྲིམས་ལ་གཏུགས་ན་མ་གཏོགས་ནང་སྲིད་ལས་ཁུངས་འདིའི་ནང་ལོགས་ལ་ཆ་ཤས་ལེན་ཆོག་གི་མི་འདུག་ཡུལ་ཁྲིམས་ཀྱི་ཐོག་ནས། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། འབྲས་ཀྱི་སྤུ་བཅད་ས་ཐག་དེ་རྒྱ་གར་སྤྱི་ལ་ཡ། རྒྱ་གར་སྤྱི་ལ་མི་འབོ་མ་ག་རེ་ཟེར་དགོས་རེད། ད་རྟགས་མ་འདྲ་བོ་བཞག་བྱས་དངུལ་ལེན་ཚར་འདུག་བ། དེ་ཚོ་ཕྲན་ཁ་དེ་སྤྱི་མཐུན་མཉམ་འབྲེལ་གྱིས་ད་ལྟ་ཕྱོགས་གཅིག་ནས་རོགས་པ་བྱས་བྱས་དེ་སེལ་ཐུབ་ཡོད་རེད། ད་དངུལ་འབོར་ཇི་མ་ཇི་བཞིན་ད་ལྟ་ངས་ཡང་དེ་ཏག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 ་ཅིག་ཡིག་ཆ་དེ་མེད་པའི་སོང་ཙང་ངས་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི། ཁོ་རང་ཚོའི་གི་རྩིས་སྐོར་ཡ་དེ་འབུམ་80་གྱ་གྲངས་ཅིག་ང་ཚོའི་གི་ད་ནོར་འཁྲུལ་ཤོར་བཞག། དེ་ཡིན་དུས་ཙམ་པ་ནང་མི་རང་གིས་གསབ་ཀྱི་ཡིན་ཟེར་ནས་ད་ནང་མི་ཚང་མ་ལོག་དཀའ་ལས་བརྒྱབ་བྱས། ཨ་ནི་ད་ལྟ་བར་དུ་ཡར་སློག་ཚར་བ་དེ་ད་འབུམ་62་རེ་ཅིག་དེ་འདྲ་ཅིག་ཡར་ཆགས་བསྡད་ཡོད་ས་རེད། ཨ་ནི་ད་དུང་ཡིན་ནའི་ཁོ་རང་ཚོ་གི་ཏོག་ཙམ་ཅིག་ཡར་སློག་ཡག་གི་འབད་བརྩོན་བྱས་བྱས་ད་གཞུང་མང་ཁོ་རང་ཚོ་བན་དྷ་ར་ལ་བསྡད་ཀྱི་མེད། ས་གནས་གཞན་པ་ཅིག་ལ་སྤོ་གི་ཡིན་བྱས་ནས། ད་ནང་མི་ཚོ་ལ་དཀའ་ལས་ཡོད་རེད་བ། སྤུ་གུ་ཚོ་ཡིན་པ་ཡིན་ནའི་སྙིང་རྗེ། སྤུ་གུ་ནོར་འཁྲུལ་གང་ཡང་མ་རེད་བ། ཨ་ནི་དེ་ཡོང་ཐུབ་ཡ་གཅིག་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོས་ཀྱི་ཨ་ནི་དངུལ་ཁང་གི་ཅེག་འཛིན་ཚང་མ་ལོ་སའིན་བརྒྱབ་བྱས་ཨ་ནི་ཁོའི་ལག་པ་ལ་བཞག་བྱས་ནོར་འཁྲུལ་ཆེ་ཤོས་དེ་ཚོགས་གཙོ་གི་ཆགས་བསྡད་ཡོད་རེད་བ། དེའི་ནང་ལོགས་ལ། དེ་བྱས་པ་ཡིན་ན་ཁྲིམས་གཏུགས་པ་ཡིན་ན་ཚོགས་གཙོ་ཁོ་རང་གིས་དེའི་ནང་ལོགས་ལ་སླེབས་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ས་གནས་ནས་འགན་དེ་མ་འཁྱེར་བ་ཡིན་ན། ང་ཚོས་བཙན་བཀའ་བཏང་ཤེས་ཀྱི་མི་འདུག་ཨ་ནི་ཡུལ་ཁྲིམས་གཞིར་བཟུང་ཞིག་འགྲོ་དགོས་ཀྱི་ཡོད་དུས་ད་ལྟ་ཡིན་ནའི་ང་ཚོའི་གི་མཇུག་འབྲས་དེ་དེ་འདྲ་ཞིག་བྱས་བསྡད་ཡོད། དེ་བྱས་ནས་ད་ལྟ་མི་མང་གི་བུ་ལོན་ཡོད་པ་དེ་ཚོ་མི་མང་གི་དངུལ་བཅོལ་བཞག་པ་དེ་ཚོ་གིས་ང་ཚོ་ལག་པ་འཆང་མ་ཐུབ་ཡག་གི་གནས་སྟངས་དེ་འདུག་སེ་རེད་ཟེར་ནས། ད་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད་གསུངས་ནས་བོད་མིའི་སྒྲིག་འཛུགས་ད་བོད་མིའི་སྒྲིག་འཛུགས་དང་མཉམ་འབྲེལ་གྱི་གནས་སྟངས་དེ་བཀའ་ཤག་སྐབས་12་ནས་གསལ་པོ་བཟོ་ཚར་བ་རེད་བ། རང་སྐྱོང་སྡེ་ཚན་རེད། འཛིན་སྐྱོང་བཀོད་ཇུས་འོག་ལ་རང་སྐྱོང་སྡེ་ཚན་རེད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་དེ་ལ་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད་བ། ད་ལྟ་ས་གནས་མང་པོ་ཅིག་ལ་ང་ཚོ་ས་གནས་འགོ་འཛིན་དང་མཉམ་འབྲེལ་གྱི་བར་ལ་མཐུན་མ་མཐུན་གྱི་གནས་སྟངས་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་འདི་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དེ་ས་གནས་ལ་གནད་དོན་དེ་འདྲ་ཞིག་བྱུང་བ་ཡིན་ན་ས་གནས་ཀྱི་སོ་སོ་སོ་གིས་བསྐོས་བཞག་པའི་འགན་འཛིན་ལྷན་ཚོགས་ཀྱི་སྟངས་འཛིན་དུས་ཚོད་བྱེད་ཐུབ་དང་མ་ཐུབ་ཀྱི་ནོར་འཁྲུལ་རེད་མ་གཏོགས་ཅིག་ན་ནང་སྲིད་ལས་ཁུངས་ཀྱི་ནོར་འཁྲུལ་གང་ཡང་ཆགས་ཀྱི་ཡོད་མ་རེད། ད་འདི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་སྔས་མ་འགྲོ་སྟངས་ཅིག་ཕྱིན་པ་རེད། ད་འདིའི་བར་འདི་ལ་བན་དྷ་ར་གི་འཛིན་སྐྱོང་འདི་ལ་ ནང་སྲིད་ཀྱི་ད་ཐེ་ཇུས་བྱེད་ཡ་ཡོད་མ་རེད་བ། ཡིན་ནའི་སྤྱི་མཐུན་མཉམ་འབྲེལ་གྱི་ཐེ་ཇུས་མེད་པ་བྱས་རྗེས་ད་གནས་སྟངས་འདུག་ཆགས། འགན་འཛིན་ལྷན་ཚོགས་ཚོགས་མི་གིས་འགན་མ་འཁྱེར་བྱས་གནས་སྟངས་འདུག་བྱས་ནས་ཆགས་ཡོད་དུས། ད་མ་འོངས་པ་དེ་འདྲས་མ་ཡོང་ཡ་ལ་ཨ་ནི་ཁོ་རང་འགན་འཛིན་བྱས། རྩིས་པ་བྱས། ཚང་མ་མི་གཅིག་གིས་དེ་འདྲས་བྱས་བསྡད་ཡ་དེ་ཉེན་ཁ་ཆེན་པོ་རེད་བ། དེ་ཚང་མ་ལོ་ཨ་ནི་མ་པིང་བྱེད་ས་གི་ལམ་ཁ་ཚང་མ་ལོ་ཡ་བཟོས་བྱས་པའི་ཧའི་ཝེ་ནང་འགྲོ་བ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་ད། བན་དི་ར་ནོ་ཇི་ལ་ནས་ཡོང་མཁན་གྱི་མི་ཚང་མ་ནི་རྐུ་མ་ཆགས་བསྡད་ཡོད་ཀྱི་མ་རེད། ཨ་ནི་ཁོ་རང་གི་རྐུ་མ་རྒྱབ་འགྲོ་ཡོད་པ་ཡིན་ན་གཞིས་ཆགས་དེ་མུ་མཐུད་དུ་གནས་དགོས་ཀྱི་རེད་བ། འོ་དེ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། ཨ་ནི་ལས་དོན་འབུད་ཐུབ་མ་སོང་ཟེར་ནས་ལབ་ཐག་གི་རེད་པས། ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཞིབ་འཇུག་བྱས་པའི་སྙན་ཐོ་ཡོད་རེད་བ། སྙན་ཐོ་འདི་ད་ཅིག་ཕལ་ཆེར་ཆ་ཚང་ཅིག་ཡོད་པའི་རྣམ་པ་ཅིག་ད་གས་ཐོན་གནང་མ་སོང་སྟེ། ཡིན་ནའི་ག་རེ་ཡོད་བསྡད་པ་དེ་གི་དེ་ཅིག་གྲོས་ཚོགས་ནས་ཤེས་རྟོགས་རེ་བྱུང་བ་ཡིན་ན་ཨ་ནི་ཕན་ཐོགས་ཡོང་ས་རེད་ཟེར་བྱས་ནས་དེ་ཅིག་ཞུ་ཡ་ཡིན། ལན་འདེབས་སླེབས་མ་ཐུབ་རེད་ཟེར། ལན་འདེབས་སླེབས་མ་ཐུབ་པ་རེད། ད་ཟླ་ཉིན་ག་རེ་ཟེར་ན་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ད་དེའི་རྗེས་ལ་དྲུང་ཆེ་ཁོ་རང་བརླག་པ་རེད། ད་མི་ཁོ་རང་ཡོད་མ་རེད། ཁོ་རང་རང་གི་མཉམ་འབྲེལ་གྱི་དྲུང་ཆེ་བྱས། རྩིས་པ་བྱས། ཨ་ནི་ཚོགས་གཙོ་གིས་ཅེག་ཚང་མ་ས་ཡིག་བརྒྱབ་ནས་ཁོའི་ལག་པ་བཞག་དུས་ཚང་མ་ཁྱེད་རང་ག་རེ་བྱས་ན་བྱས་ཟེར་མཁན་ཆགས་པ་རེད་བ། ཨ་ནི་ཡིག་ཆ་མང་པོ་ཅིག་ཁོས་ཀྱི་དཔང་རྟགས་མེད་པ་བཟོས་བྱས། མ་རྙེད་པའི་གནས་སྟངས་དེ་འདྲས་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡིག་ཆ་རག་གི་མེད་དུས་ཙམ་པ་ལ་ལས་བསྡོམས་བྲི་མཁན་ཡོད་མ་རེད། ད་མ་གིའི་འགན་འཛིན་ལྷན་ཚོགས་ཀྱི་ལས་བསྡོམས་བྲིས་ནས་བཏང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ལས་བསྡོམས་བྲི་མཁན་མེད་བྱས་མ་སླེབས་པ་རེད་མ་གཏོགས་ཅིག་གི་སྔོན་མ་ཡིན་ན་སླེབས་བསྡད་ཀྱི་ཡོད་རེད། ད་ལྟ་དཀའ་ངལ་འདི་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་མ་སླེབས་པ་རེད། མ་འོངས་པ་ཡིན་ན་དེ་ཚོ་ང་ཚོ་སླེབས་ཐུབ་ཐབས་ལ་ཡ་འབད་བརྩོན་ཏན་ཏན་ཞུ་གི་ཡིན། དེ་ལྷན་ཁང་གཞན་པ་ཚོ་ལ་ཡ་མ་འོངས་པ་དེ་འདྲ་ཆགས་ཀྱི་མ་རེད་པས་གསུང་ཡ་དེ་ཆགས་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ད་རིང་དེ་དམིགས་བསལ་གནས་སྟངས་ཅིག་གི་འོག་ནས་དེ་ཆགས་པ་རེད། སྙན་ཐོ་དེ་གྲོས་ཚོགས་ནང་ལ་བྱུང་ན་ཡག་པོ་འདུག་གསུངས། སྙན་ཐོ་ནང་གྲོས་ཚོགས་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ནང་སྲིད་ཀྱི་ཞིབ་འཇུག་བྱས་བཞག་པའི་སྙན་ཐོ་དེ་ལ་ཆ་ཚང་སྙན་སྒྲོན་ཞུས་ན་འགྲིག་གི་འདུག་གང་ཡོད་པ་དེ་དེ་ལ་ཡ་འདྲ་བཤུས་ཕུལ་བཞག་ནས་གསོལ་ལྕོག་ཚོགས་གཙོ་གསོལ་ལྕོག་ལ་ཕུལ་བྱས་སྤྱི་འཐུས་རྣམ་པ་ཚོ་གཟིགས་ན་འགྲིག་གི་རེད། གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་ཞུ་དགོས་རེད་ཟེར་ན་དུས་ཚོད་གནང་རོགས་གནང་། སྙན་སྒྲོན་ཞུ་ཆོག་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་འབུམ་80་གཅིག་པོ་ཚད་ཀྱི་མ་རེད། ད་ལྟ་འདི་གི་གནས་སྟངས་འདི་མི་མང་གི་ཡ་དངུལ་བཅོལ་ཤོག་ཤོག་ཁོ་རང་འབུམ་200་ཡས་མས་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་འབྲེལ་ཡོད་སྤྱི་འཐུས་གཅིག་གིས་གསུངས་པ་རེད། མཉམ་འབྲེལ་རང་གི་དངུལ་ཨ་ནི་འབུམ་80་དང་160་ཟེར་ཡ་དེ་འདྲའི་གི་གནས་སྟངས་མི་འདྲ་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟ་ནང་སྲིད་ཀྱི་འགན་ཡོད་པའི་ཆ་ནས་མ་གིའི་ས་གནས་ལ་ཞིབ་འཇུག་བྱེད་ག་ཕྱིན་པའི་གི་གནས་སྟངས་དེ་དེ་རེད། ཡིག་ཆ་ག་རེ་ལྟ་ས་ཡོད་པ་མཐོང་ས་ཡོད་པ་ལྟ་ཆོག་པ་འདི་གའི་འདི་ལ་བལྟས་ནས་སྙན་ཐོ་ཅིག་བཏོན་ཡོད་རེད། ད་དུང་ཞིབ་ཚགས་སུ་བྱེད་དགོས་ཡ་གི་གནས་སྟངས་ཡོད་རེད། ད་འདི་མ་གིའི་ས་གནས་རང་ནས་འགན་འཛིན་ལྷན་ཚོགས་ཀྱི་འགན་ཅིག་འཁྱེར་ནས་མ་བྱེད་པ་ཡིན་ན་ནང་སྲིད་ཀྱི་ཞེ་དྲག་བྱེད་ག་འགྲོ་བ་ཡིན་ན་རྒྱ་གར་གྱི་ཡུལ་ཁྲིམས་ཀྱི་ཐོག་ནས་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་ད་འགན་འཛིན་ལྷན་ཚོགས་ཀྱི་ཐག་ཅིག་མ་གཅོད་བར་དུ་ང་ཚོས་ནང་སྲིད་ཀྱི་རོགས་པ་བྱེད་ཐུབ་ཀྱི་མ་རེད་ད་ཟེར་ན་འདི་གསལ་པོ་བྱས་ནས་ང་ཚོས་ལབ་བཞག་ཡོད། བྱས་ཙང་ད་མི་ནས་ཅིག་འགན་འཁྱེར་བྱས་ཨ་ནི་འགྲོ་སྟངས་འདྲ་བོ་ཆགས་པ་ཡིན་ན་ཨ་ནི་མཇུག་མ་ཨ་ནི་མི་མང་དངུལ་བཅོལ་བཞག་པ་ཚོ་ནང་སྲིད་ག་ཚོད་ལག་པ་འཆང་དགོས་འདུག་མི་འདུག་དེ་མེད་ནང་སྲིད་ལག་པ་འཆང་པ་ཡིན་ནའི་རོགས་ག་རེ་བྱས་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་འགྲོ་དགོས་རེད་མ་གཏོགས་ཅིག་གི་ནང་སྲིད་ཀྱི་རང་དགར་བའི་ཐག་གཅོད་བྱས་འགྲོ་ཡ་མེད་པ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ཨ་ནི་སྐབས་དང་དུས་ལ་གནས་ཚུལ་ག་རེ་ཆགས་པ་ཡིན་ནའི་ང་ཚོ་གྲོས་ཚོགས་ལ་སྙན་སེང་ཞུ་གི་ཞུ་གི་བཀའ་འཁྲོལ་ཞུ་གི་ཞུ་གི་བྱས་བྱས་ཨ་ནི་དཀའ་སེལ་ཐབས་ལམ་སྟོན་ཡ་རེད་བྱས་ནས་དེ་ཅིག་ཞུ་ཡ་ཡིན། ཡང་ད་ལྟ་འབུམ་80་དེ་གསུང་དུས་ཡང་ཁ་ཤས་ཀྱི་བསམ་པ་ལ་ཨོ་ད་དེ་འབུམ་80་གཅིག་པོ་གནས་ཚུལ་མེད་འགྲོ་དགོངས་མ་སྲིད་པ་མེད་མེད་སོང་ཙང་དེ་འབུམ་80་གི་ཚད་ཀྱི་མ་རེད། དེ་ལས་མང་ང་ཡོད་རེད་ཞེས་ནས་ཞུ་གི་ཡོད། ངས་ད་ལྟ་བན་དི་ར་གི་དཔེ་མཚོན་ཅིག་བཞག་པའི་ཐོག་ནས་དངོས་གནས་ཁོ་རང་དཔེ་ཐབས་སྐྱོ་བོ་རེད་ཤག་ཞུ་ཡ་ཡིན། ང་ཚོ་དེ་ལ་ལབ་དགོས་ཡ་དེ་ད་ག་ཞིག་དེ་ནི་ཡ་ཡིན་ལངས་ནས་ཞུ་གི་མེད། དེ་ནན་པོ་བྱས་ནས་ཞུ་ཐུབ་ན་ཨ་ནི་གནད་འགག་རེད་ཤག་བསམ་གི་འདུག་མི་སྒེར་པ་གཅིག་གིས་མི་མང་མང་པོ་གཅིག་གིས་རེད་བ། དངུལ་རྦད་བསགས་བཞག་པའི་གི་དངུལ་འབུམ་200་ལྷག་ཅིག་ཁོའི་གི་ཟས་བྱས་ད་ཁོ་རང་གར་སོང་ཆ་མེད་ཡིན་ན་ཅིག་འགྲོ་རེད་ལབ་གོ་རེད་བ། འདི་ང་ཚོའི་གི་ད་ད་ལྟ་ནང་སྲིད་ཀྱི་དེ་ནས་མ་རྟོག་ཞིབ་གནང་ཡིན། རྟོག་ཞིབ་གནང་བའི་ཐོག་ནས་ད་མཐའ་མའི་ཐག་གཅོད་འདི་ད་ཁྲིམས་གཏུག་བྱེད་དགོས་འདུག་ལབ་ནས་བཞག་ཡོད་གསུང་གོ་རེད་བ། འདི་ལས་ལྷག་ག་ང་ཚོ་བྱེད་ཡ་མི་འདུག་གསུང་གོ་རེད། དངོས་གནས་བྱས་ན་ང་ཚོ་ཚང་མ་ད་སྤྱི་པའི་གི་ག་ལབ་དགོས་རེད། སྐུ་ཚབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ལ། དེ་ཡིན་དུས་སྤྱི་པའི་གི་དངུལ་ཟ་མཁན་མི་དེ་ལ་སྤྱི་པའི་གི་སྒྲིག་འཛུགས་དེ་ལ་ང་ཚོའི་གི་ག་འདྲས་ཡིན་ནའི་མི་དེ་ར་སྤྲོད་བྱེད་དགོས་འདུག་ཞུ་ཡ་ཡིན། མི་དེ་རྒྱ་གར་ནང་ཡོད་ན་རྒྱ་གར་གཞུང་ལ་ཞུ་ཡ་ཡོད་རེད་བ། ཕྱི་རྒྱལ་དུ་བ་འགྲོ་ཡོད་ན་ཁོའི་གི་པར་དང་དེ་ཚོ་བཏོན་ནས་བྱེད་ཡ་ཡོད་རེད་བ། ད་དེ་ད་ལྟ་ད་ཉི་མ་སྤྱི་ཟླ་3་པ་ནས་ད་ལྟ་བར་དུ་ཁོ་གར་སོང་ཆ་མེད་རེད་ཤག་ལབ་གོ་རེད། ད་ཧ་གོ་གི་མི་འདུག་ཁོ་བརླག་རེད་ལབ། དེ་འདི་བརླག་ཡ་དེ་ག་འདྲས་ཡིན་ན་ཟེར། ད་ལྟ་མནའ་འབྲེལ་གྱི་འགན་འཛིན་ལྷན་ཚོགས་འདི་ཚོའི་ཁོངས་ལ་ནང་སྲིད་ཀྱི་སྐུ་ཚབ་ས་གནས་འགོ་འཛིན་འདྲ་བོ་འདི་འདྲ་ཅིག་བླུག་ཐུབ་ན་ཡག་པོ་ཡོང་ས་རེད། ད་ཡར་རྒྱས་ཀྱི་བསམ་བློ་དེ་ད་ང་ཚོས་བཏང་ཆོག་གི་རེད། ང་ཚོས་ཀྱི་སློབ་གསོ་བྱས་ཆོག་གི་རེད། དེ་ཡིན་ནའི་དངོས་སུ་ལག་ལེན་བསྟར་མཁན་དེ་ས་གནས་ཀྱི་མི་མང་རེད་བ། ད་བན་དྷ་ར་གི་དཀའ་ངལ་འཕྲད་ཡ་དེ་གི་གཅིག་དེ་ད་ག་རང་རེད། བན་དྷ་ར་ལ་དྲུང་ཆེ་མ་རག་པ་རེད། བཀའ་ཤག་སྐབས་13་པའི་གི་དུས་ཡུན་ལ་ཡ་ མཉམ་འབྲེལ་དང་ས་གནས་འགོ་འཛིན་གཉིས་ད་ཁ་དང་ཁ་སྤུ་དབྱེ་བ་ཕྱེ་ལབ་པ་ཡིན་ན། དེ་ནང་བཞིན་བྱས་ནས་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དབྱེ་བ་ཕྱེ་བྱས་འདུག་བྱས་ནས་འགྲོ་ཡ་འདི་གི་རྗེས་ལ་ཡ་ཨ་ནི་མཉམ་འབྲེལ་སོ་སོ་སོ་ནང་ལ་དྲུང་ཆེ་བཏང་ཡ་དང་དྲུང་ཆེ་གནས་སྤོས་བཏང་ཡ་དང་དེ་ཚོ་ཚང་མ་ལོ་སྤྱི་མཐུན་མཉམ་འབྲེལ་གྱི་འགན་འཁྱེར་ནས་བཞུགས་ཤག་ད་དེ་བར་ལམ་ཅིག་ནས་ག་འདྲས་བྱས་ནས་མ་བྱུང་བ་ཡིན་ན། ཨ་ནི་བན་དྷ་ར་ལ་ཡ་སྟངས་འཛིན་བྱེད་མཁན་མེད་པའི་བཟོ་འདྲ་ཞིག་དེའི་སྒང་ལ་གཞན་པ་སྟངས་འཛིན་མི་མང་གིས་སྟངས་འཛིན་བྱེད་དགོས་ཀྱི་ཡོད་རེད་བ། དངོས་གནས་བྱས་ན་སོ་སོའི་དངུལ་ཡལ་ག་བཅུག་བཞག་ཡོད་རེད་བ། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་བ། ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཁོ་རང་དེའི་ནང་ལོགས་ལ་ཚུད་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ལ་གནས་སྟངས་འདུག་བྱས་ནས་ཆགས་པ་རེད། ད་དེ་ལྟར་གནས་སྟངས་འདི་འདྲ་ཆགས་ཡོང་དུས་ཨ་ནི་གཞི་ནས་ནང་སྲིད་ལ་དོ་སྣང་ཅིག་སླེབས་ཀྱི་ཡོད་རེད། དེ་མ་གཏོགས་ནང་སྲིད་ཀྱི་རོགས་སྐྱོར་བྱེད་ཡ་མ་གཏོགས་ཅིག་ས་གནས་སོ་སོ་སོ་གི་མཉམ་འབྲེལ་ལ་འཛིན་སྐྱོང་བྱེད་ཡ་གི་འགན་དེ་ནང་སྲིད་ལས་ཁུངས་ལ་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ལ་ལྟ་སྟངས་གང་ཡོང་དགོས་ཡ་ཡོད་མ་རེད། དེ་ནང་སྲིད་ལས་ཁུངས་འགན་འཁྱེར་གྱི་ཡོད་མ་རེད་བ། དེ་ས་གནས་སོ་སོ་སོ་གི་མཉམ་འབྲེལ་འགན་འཁྱེར་བསྡད་ཡོད་རེད། ད་ངས་ག་དུས་ཡིན་ནའི་ནང་སྲིད་ལས་ཁུངས་ལ་མཉམ་འབྲེལ་རོགས་སྐྱོར་ཚན་པ་ལ་ལབ་བསྡད་ཀྱི་ཡོད། དེ་ཚོ་ལྟ་དགོས་ཀྱི་འདུག་ད་ས་གནས་འགོ་འཛིན་ཚོ་ལས་སོ་སོ་སོ་གི་འཁྲིས་ཀྱི་མཉམ་འབྲེལ་ཚོ་ག་འདྲས་སེ་འགྲོ་གི་འདུག་སྐད་ཆ་ད་གོ་གི་རེད་བ། འདི་འདྲས་ཅིག་གནས་སྟངས་འདི་འདྲས་ཆགས་ཀྱི་ཡོད་པ་ཡིན་ན་སྐབས་དང་དུས་སོ་སོ་ལ་སྐད་ཆ་དྲིས་པ་ནི་ཡག་པོ་ཡོད་རེད། དེ་ང་ཚོ་ལ་འགན་ཡོད་རེད། འགན་ཡོད་སྟངས་ག་འདྲས་ཡོད་རེད་ཟེར་ན། མཉམ་འབྲེལ་ཅིག་ཚགས་ཚུད་པོ་མ་བྱུང་བ་ཡིན་ན་གཞུང་མང་དཀའ་ངལ་འཕྲད་སོང་ན་ཡང་ནང་སྲིད་ལས་ཁུངས་ལ་མ་གཏོགས་ཞུ་ས་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་དང་པོ་ནས་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་འགན་འཛིན་ལྷན་ཚོགས་ནང་ལོགས་ལ་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཅིག་གསུངས་སོང་། འགན་འཛིན་ལྷན་ཚོགས་ནང་ལོགས་ལ་ཁ་སང་ང་ཚོ་ནང་སྲིད་ནང་ལ་བཀའ་མོལ་བྱུང་སོང་། ད་དེ་འདྲ་ཅིག་ཡོང་ཡ་ཡོད་རེད་ཡོད་མ་རེད། འགན་འཛིན་ལྷན་ཚོགས་ནང་ལོགས་ལ་ས་གནས་འགོ་འཛིན་འདི་སྔས་མ་ཡོད་པ་ནང་བཞིན་བྱས་ནས་བཞག་པ་ཡིན་ན་ནི། ཁྲིམས་ཀྱི་ཐོག་ནས་ང་ཚོ་མ་ཤེས་བདག་པོ་མེད་པའི་སོང་ཙང་ཡང་འགན་འཛིན་ལྷན་ཚོགས་ནང་ལ་བསྡད་མ་ཆོག་པའི་གནས་སྟངས་ཅིག་འདུག་དེ་ཡིན་ན་ད་ནང་སྲིད་ཁོ་རང་མ་ཤེས་བདག་པོ་མ་ཤེས་ཆུང་ཆུང་ཅིག་ཉོས་བྱས་བྱས་སོ་སོ་སོ་ནང་ལོགས་ལ་མ་ཤེས་བདག་པོ་བཟོས་བྱས་ཡང་ས་གནས་འགོ་འཛིན་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཚུད་ཡས་ཀྱི་ལམ་ཁ་འདྲ་པོ་དེ་འདྲ་ཡོད་ན་མེད་ན། དེ་ཚོ་འགྲིག་ཡ་ཡོད་པ་ཡིན་ན་ཨ་ནི་ཡང་གཞུང་མང་སྟངས་འཛིན་བྱེད་ས་གི་ལམ་ཁ་འདྲ་པོ་ཅིག་ཆགས་ཡོང་གི་རེད་བ། ད་གཙོ་བོ་དེ་ཡུལ་ཁྲིམས་དང་མཐུན་པ་འགྲོ་དགོས་ཀྱི་འདུག་ཡུལ་ཁྲིམས་ནང་ལ་ག་རེ་ལབ་ཀྱི་ཡོད་མེད། བྱས་ཙང་ཁྲིམས་གཏུག་ཆོག་མི་ཆོག་ལབ་ཡ་དེ་ནང་སྲིད་ལས་ཁུངས་ཀྱིས་ཁྲིམས་གཏུག་ཡ་མི་འདུག་ང་ཚོ་རྩད་གཅོད་བྱས་པ་ཡིན། ཁྲིམས་གཏུག་པ་ཡིན་ན་འགན་འཛིན་ལྷན་ཚོགས་ཀྱིས་ཁྲིམས་ལ་གཏུག་དགོས་ཀྱི་འདུག་ད་འགན་འཛིན་ལྷན་ཚོགས་ཀྱིས་གོ་ཆོད་མ་བརྒྱབ་པ་ན་ནང་སྲིད་ཀྱི་བྱེད་སྟངས་བྱེད་ཡ་མི་འདུག་བ། འདིའི་སྒང་ལ་མི་སྒེར་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ནང་མི་དེ་གི་དངུལ་སྤྲད་ཀྱི་ཡིན། ད་ནི་ག་ལ་གང་འཚམ་ཅིག་སྤྲད་བྱས་བསྡད་བསྡད་ཡོད་རེད། འདིའི་ཆ་ཚང་བ་ད་མ་རེད་བ། འགན་འཛིན་ལྷན་ཚོགས་ཀྱིས་གཞན་པ་གང་མེད་ནས་ཞིབ་འཇུག་ཅིག་བྱེད་དགོས་ཀྱི་ཡོད་རེད་བ། མཉམ་འབྲེལ་རང་གི་དངུལ་ག་ཚོད་གྱོང་གུན་རག་རྒྱུ་ག་ཚོད་རེད་འདུག་རྩིས་རྒྱབ་མ་ཐུབ་པ་ད་ཁོ་རང་གིས་ཟས་པ་ལ་ནི་ཁྱི་པ་ལ་ནི་རེད། དེ་ཚོ་ག་ཚོད་ཆགས་ཀྱི་འདུག་ཨ་ནི་མི་མང་འདིའི་ནང་ལོགས་ནས་མི་མང་གི་དངུལ་སྤྱོད་ཤོར་ཡ་ག་ཚོད་ཆགས་ཀྱི་འདུག་མཉམ་འབྲེལ་རང་གི་མ་རྩ་ག་ཚོད་ཆགས་ཀྱི་འདུག་དེ་ཚང་མ་ལོ་ནང་སྲིད་ཀྱི་མར་ལྟ་ག་འགྲོ་དུས་ཙམ་པ་ང་ཚོ་ཁྲིམས་ཀྱི་དབང་ཚད་ཡོད་པ་དེ་ང་རང་ཚོ་གི་འགྲོ་ལུགས་ཀྱི་ཐོག་ནས་ང་ཚོ་བྱེད་པ་རེད། ཆ་ཚང་ད་ཡིག་ཆ་ཁོ་རང་ལྟ་ས་མེད་པ་བཟོ་ཡོད་ན་ག་བ་ལྟ་ག་འགྲོ། སྐྱོ་པོ་རེད། དེ་ཚོ་ཕྲན་ཁ་འདི་ཆ་ཚང་རེད། ནང་སྲིད་ལས་དང་པོ་འདུག་པ་ལ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་པ་ནང་བཞིན་ང་ཚོ་ནང་སྲིད་རང་འགན་འཁྱེར་ནས་ཁྲིམས་བཙུགས་ཡ་ཡོད་མ་རེད་ཟེར་དེ་འདྲའི་ཞུ་ཡ་བྱུང་སོང་། ད་ཞིབ་ཕྲ་མར་ལྟ་ག་འགྲོ་དུས་ཙམ་པ་ལ་ཨ་ནི་ཁྲིམས་དང་སྒྲིག་གཞི་བསྟུན་དགོས་དུས་ཙམ་པ་ལ་དཀའ་ངལ་ཅིག་འཕྲད་བྱས་ཨ་ནི་ང་ཚོ་མར་ལམ་སྟོན་ཞུ་དགོས་ཡ་འདུག་ཟེར་ནས་ཞུས་ཡོད། ད་དོ་བདག་ཁོ་རང་བརླག་ནས་ཉི་མ་ཁ་ཤས་ཅིག་གི་རྗེས་ལ་ནང་མི་གིས་པུ་ལིས་ལ་ཀམ་པི་ལེན་ཅིག་བྱས་ཤག་གྱོད་ཅིག་བཙུགས་ཤག་བུ་བརླག་སོང་ཟེར་ནས། ད་འདི་བྱས་པ་ཡིན་ན་ད་པུ་ལིས་ཀྱི་ལས་འགན་འདི་ཁོ་ག་པར་འགྲོ་ཡོད་ན་འདི་ཅིག་རྩད་གཅོད་བྱས་རེད་བ། ཡིན་ནའི་དངུལ་ཁུར་བ་དང་དེ་ཚོ་གི་སྐོར་ལ་ནང་མིས་ཤེས་ཀྱི་མ་རེད་བ། ད་དེ་ཚོ་ཕྲན་ཁ་འདི་མཉམ་འབྲེལ་རང་གི་འགན་འཛིན་ལྷན་ཚོགས་ཀྱིས་བྱས་ན་མ་གཏོགས་ཅིག་གིས་གཞན་པ་གི་བྱེད་ས་ལམ་ཁ་ཡོད་མ་རེད། དངོས་གནས་བྱས་ན་པུ་ལིས་ཀྱིས་ཀམ་པི་ལེན་འདི་སྤྲད་པའི་རྗེས་ལ་ད་མི་འདི་ག་པར་ཡོད་ན་པུ་ལིས་ཀྱིས་རྩད་གཅོད་བྱས་བྱས་ཅིག་ག་འདི་སྡེ་བ་ཅིག་ལ་འདུག་ཟེར་ཡ་ཅིག་ད་གནས་ཚུལ་ཅིག་ཆགས་དགོས་རེད་བ། ཡང་མིན་ན་ད་རྙེད་ཀྱི་མི་འདུག་ཟེར་ཡ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། འདི་ད་ལྟ་ང་ཚོ་ལ་ཡ་ཞུ་མཁན་འདྲ་བོ་དེ་འདྲ་གང་ཡང་བྱུང་མ་སོང་། བོད་མིའི་སྒྲིག་འཛུགས་ཐད་ཀར་འཛིན་སྐྱོང་འོག་ལ་ཡོད་པ་དེ་ཚོ་ང་ཚོ་སྟངས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་ཡོང་ཡ་ད་མཉམ་འབྲེལ་གཞན་པ་ལ་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་དེ་ད་ཁ་སང་མཉམ་འབྲེལ་ཚོགས་འདུ་ཚོགས་ནས་དེ་ནང་ལོགས་ལ་མ་འོངས་པ་མ་ཡོང་ཡ་ལ་ཡ་ད་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེའི་སྐོར་ལ་ང་ཚོ་གོ་བསྡུར་བྱས་བྱས་སྙན་ཐོ་ནང་ལོགས་ལ་འཁོད་བསྡད་ཡོད་རེད། ཨ་ནི་ལག་ལེན་བསྟར་ཡ་སྒང་ལ་འགྲོ་ཡ་རེད་ཟེར་ནས།